ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་14་དང་། ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་30་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་བཅས་ནས་ཇམ་མུ་ཀ་ཤི་མིར་ཁུལ་དུ་བོད་དོན་ཞུ་སྐུལ་གནང་བའི་སྐོར་དང་། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་བོད་མིའི་མཉམ་འབྲེལ་ཁག་15་ཡི་འཛིན་སྐྱོང་ཚོགས་ཆེན་ཐེངས་22་པའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། རྒྱ་གར་ནུབ་བེང་གཱལ་ཁུལ་དུ་བོད་དོན་རྒྱབ་སྐྱོར་ཚོགས་པ་སྲ་བརྟན་ཡོང་སླད་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ནང་སྲིད་ལས་ཁུངས་ནས་སྦེལ་ཀོབ་བོད་མིའི་ཞིང་པ་རྣམས་ལ་ཚིག་ཇ་འདེབས་འཛུགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་བཅས་ནས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་དང་ཤྲི་ན་གར། ལ་དྭགས་བཅས་སུ་བོད་དོན་ཞུ་སྐུལ་གྱི་ལས་དོན་དབུ་འཛུགས་གནང་བ་བཞིན། ཕྱི་ཚེས་27་ཉིན་ཇམ་མུར་ཕེབས་འབྱོར་བྱུང་ཞིང་། སྐབས་དེར་ཁུལ་དེའི་གསར་ཁང་Perfect Timeline་དང་། Jammu Dastan News། JL Vision། The Kashmir Talk་བཅས་འདུ་འཛོམས་ཡོད་པ་དེའི་ཐོག་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་གསར་འགོད་པ་རྣམས་ལ་སྤྱི་འཐུས་རྣམ་པས་ཐེངས་འདི་ཡི་བོད་དོན་ཞུ་སྐུལ་གྱི་ལས་དོན་གཙོ་བོར་རྒྱ་གར་དབུས་སའི་གཞུང་དང་མི་མང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་སྔར་ལྷག་ཡོང་ཐབས་གནང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་དང་སྦྲགས་བཅར་འདྲིར་དང་ལེན་གནང་འདུག་ལྷག་པར་དུ་དེའི་ཉིན་སྤྱི་འཐུས་རྣམ་པས་ཇམ་མུ་ཀ་ཤི་མིར་སྤྱི་ཁྱབ་བློན་ཆེན་གཞོན་པ་ཟུར་པ་སྐུ་ཞབས་ནིར་མལ་སིང་མཆོག་དང་། ཇམ་མུ་ཀ་ཤི་མིར་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨར་ཀེ་ཀལ་སོ་ཏྲ་མཆོག་མཇལ་འཕྲད་ཀྱིས་རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་ཡང་ཕྱི་ཚེས་28་ཉིན་སྤྱི་འཐུས་རྣམ་པས་ཇམ་མུ་ཀ་ཤི་མིར་གྱི་སྤྱི་ཁྱབ་བློན་ཆེན་གཞོན་པ་ཟུར་པ་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཀ་ཝིན་དར་གུབ་ཏ་མཆོག་དང་། གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་གཞོན་པ་ཟུར་པ་སྐུ་ཞབས་ཅན་དར་མོ་ཧན་གུབ་ཏ་མཆོག་ས་གནས་BJP་སྲིད་དོན་ཚོགས་པའི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཀ་མལ་གུབ་ཏ་མཆོག་ཇམ་མུ་ཁུལ་གྱི་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་གཞོན་པ་སྐུ་ཞབས་བལ་དེབ་སིང་མཆོག་ཇམ་མུ་ཀ་ཤི་མིར་ཁྲིམས་ཞིབ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ཇམ་མུ་ཀ་ཤི་མིར་ཁུལ་གྱི་BJP་སྲིད་དོན་ཚོགས་པའི་ཚོགས་གཙོ་སྐུ་ཞབས་ར་ཝིན་དར་རའི་ན་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག་དེ་བཞིན་ཁ་སང་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་བློན་ཆེན་ཟུར་པ་སྐུ་ཞབས་ར་མན་བྷ་ལ་མཆོག་དང་། ཇམ་མུ་ཁུལ་གྱི་བིཤ་ཝ་ཀརྨ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤ་ཤི་ཝར་མ་མཆོག National Conference་སྲིད་དོན་ཚོགས་པའི་ཚོགས་གཙོ་སྐུ་ཞབས་ར་ཏན་ལཱལ་གུབ་ཏ་མཆོག་དང་། དྲུང་ཆེ་སྐུ་ཞབས་ཤེག་ཝར་མ་མཆོག་ཨམ་ཨཱདྨི་མི་སྲིད་དོན་ཚོགས་པའི་དྲུང་ཆེ་སྐུ་ཞབས་ཨ་ནིལ་ལང་ཀར་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ཡང་གནང་འདུག་ཡང་དེ་ཉིན་སྤྱི་འཐུས་རྣམ་པས་རྒྱ་གར་གྱི་གསར་ཁང་NewsX་དང་། Republic TV། Jammu News། India Daily། Times Now་བཅས་ཀྱི་གསར་འགོད་པའི་བཅར་འདྲིར་དང་ལེན་ཡང་གནང་ཡོད་པ་རེད། གཞི་རྩའི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་བཅས་ནས་མུ་མཐུད་སྤྱི་ཟླ་9་པའི་ཚེས་12་བར་ཇམ་མུ་ཀ་ཤི་མིར་དང་ཤྲི་ན་གར། ལ་དྭགས་བཅས་སུ་བོད་དོན་ཞུ་སྐུལ་གྱི་ལས་དོན་སྤེལ་རྒྱུ་ཡིན་པ་རེད་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཁེ་ཉིན་རེས་གཟའ་མིག་དམར་ཉིན་བོད་མིའི་མཉམ་འབྲེལ་ཁག་15་ཡི་འཛིན་སྐྱོང་ཚོགས་ཆེན་ཐེངས་22་པའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་ནང་སྲིད་དྲུང་ཆེ་དང་ལྷན་དུ་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ལྷན་བཅར་ཞུས་ཡོད་པ་རེད། མཛད་སྒོ་གྲུབ་མཚམས་ནང་སྲིད་དྲུང་ཆེ་དང་དྲུང་འཕར་རྣམ་གཉིས་ལོ་ཆུང་བྱིས་པའི་སློབ་གསོ་དང་གསོ་སྐྱོང་ལས་གཞིའི་ལས་འཆར་འོག་ཡོད་པའི་ལུགས་བདེ་གཉིས་ཀྱི་ཁྱབ་ཁོངས་བུ་བཅོལ་ཁང་དུ་འཚམས་གཟིགས་གནང་འདུག་ལ། སྦེལ་ཀོབ་ལུགས་བསམ་ཁྱབ་ཁོངས་ཚེ་རིང་དགེ་འཕེལ་གླིང་བགྲེས་ཤག་ཏུ་ཚོགས་ཁང་གསར་རྒྱག་གི་ལས་གཞི་འགྲོ་མུས་ཡིན་པ་དེར་གཟིགས་རྟོག་བཅས་གནང་འདུག་སྤྱིར་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ནང་སྲིད་དྲུང་འཕར་བྱམས་པ་ཕུན་ཚོགས་ལགས་རྣམ་གཉིས་ཕྱི་ཚེས་26་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཕེབས་འབྱོར་བྱུང་ཡོད་པ་དང་། ཕྱི་ཚེས་27་ཉིན་ལུགས་བསམ་གཞིས་མི་དུད་ཚང་108་ཀྱི་ཞིང་ས་ཨེ་ཀར་72་ལྷག་རྒྱ་གར་རྒྱལ་ཡོངས་ལམ་ཆེན་གྱི་ལས་འཆར་འོག་ཚུད་པ་རྣམས་རྟོག་ཞིབ་གནང་འདུག་འཕགས་བོད་འབྲེལ་མཐུད་ལས་ཁུངས་དང་ཧི་མ་ལ་ཡའི་བོད་དོན་ལས་འགུལ་ཁང་ཟུང་འབྲེལ་གྱི་གོ་སྒྲིག་འོག་ཁ་ཉིན་རེས་གཟའ་ཟླ་བའི་ཉིན་རྒྱ་གར་བྱང་ཤར་གྱི་མངའ་སྡེ་འབྲས་ལྗོངས་དང་བེང་གཱལ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་སྲ་བརྟན་ཡོང་སླད་ཚོགས་འདུ་སྐོང་ཚོགས་གནང་འདུག་དེ་ཡང་ནུབ་བེང་གཱལ་མངའ་སྡེའི་ས་ལུ་ག་རར་འཚོགས་པའི་ཚོགས་འདུ་འདིའི་ཐོག་ལ་སྐུ་མགྲོན་གཙོ་བོར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་སུ་རེན་དར་ཀུ་མར་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ས་གནས་ཡན་ལག་ཚོགས་པའི་ཚོགས་གཙོ་སོ་མ་དིབ་དཱ་ཏཱ་ལགས་ཀྱིས་གཙོས་པའི་ས་གནས་ཀྱི་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་དང་ས་གནས་མི་མང་སློབ་མ་སོགས་མཉམ་ཞུགས་གནང་འདུག་ཚོགས་འདུའི་ཐོག་ལ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་རིག་འཛིན་ལགས་ཀྱིས་ཉེ་ལམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པའི་སྙན་ཐོ་འདོན་སྤེལ་གནང་བའི་ནང་། བོད་ནང་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་གཅིག་ལྷག་མི་སེར་སྤེལ་ཡུལ་རིང་ལུགས་གཏན་འཇགས་སློབ་གྲྭ་ཁག་གི་ནང་ལ་བཙན་དབང་གིས་སློབ་འཇུག་བྱས་བཞིན། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་མེད་གཏོང་རྒྱུའི་སྲིད་བྱུས་འཛིན་བཞིན་པའི་སྐོར་ཛ་དྲག་གནས་སྟངས་ཁག་གསལ་སྟོན་དང་སྦྲགས། ཛ་དྲག་པའི་གནས་སྟངས་སྐབས་སུ་ཧི་མ་ལའི་མི་རིགས་ཚོ་ལ་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ལས་འགན་འཕར་མ་ཡོད་ཅེས་གསུངས་འདུག། སྐབས་དེར་སྐུ་མགྲོན་གཙོ་བོ་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཟུང་འབྲེལ་ཚོགས་གཙོ་སུ་རེན་དྲ་ཀུ་མར་ལགས་ཀྱིས། རྒྱ་གར་ནང་དུ་བོད་དོན་གོ་རྟོགས་སྤེལ་རྒྱུའི་གལ་གནད་སྐོར་དང་། བོད་དོན་རྒྱབ་སྐྱོར་གནང་མཁན་ཆབ་སྲིད་མི་སྣ་གདམ་རྒྱུའི་གལ་གནད་སོགས་ཀྱི་སྐོར་ལ་གསུངས་འདུག་ལ། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས་རྒྱ་གར་གྱི་བདེ་འཇགས་ལ་ཉེན་ཁ་སླེབས་པའི་སྐོར་སོགས་གསུངས་འདུག། ཐེངས་འདིའི་ཚོགས་འདུའི་ཐོག་ལ་ཧི་མ་ལའི་བོད་དོན་ལས་འགུལ་ཁང་གི་རྒྱུན་ལས་ཚོགས་མི་གསར་འདེམས་ཡང་གནང་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སོ་ནམ་སྡེ་ཚན་གྱི་གོ་སྒྲིག་འོག་ཉེ་དུས་ཕྱི་ཚེས་24ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་ཞིང་པ་རྣམས་ལ་ཚིག་ཇ་དང་ཕོ་རིགས་འདེབས་འཛུགས་ཀྱི་སྦྱོང་བརྡར་ཕུལ་འདུག། ཉིན་གྲངས་གཅིག་གི་སྦྱོང་བརྡར་འདིའི་ནང་ལ་སྦེལ་ཀོབ་ལུགས་བསམ་དང་བདེ་སླར་གཉིས་ཀྱི་བོད་མི་གྲངས་63མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་ཚིག་ཇ་དང་ཕོ་རིགས་འདེབས་འཛུགས་ཐོག་ལ་ཉམས་ཞིབ་གནང་མཁན་རྒྱ་གར་བ་ར་མན་ལགས་ཀྱིས་ཟབ་ཁྲིད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།